ཨ་ནི་བརྙན་འཕྲིན་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལོ་ལ་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་ཨ་ནི་ཉི་མ་ལྷ་མོ་ཞུ་གི་ཡོད། ད་ལྟའི་ཆ་ལ་སམ་བྷོ་ཊ་མ་ན་ལི་ཉེན་རྟོག་གི་འགན་འཛིན་གྱི་ལས་གནས་ཐོག་ལ་ཨ་ནི་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་ཐོག་མར་ད་ལྟ་ད་ཅིག་གི་དེ་ནི་མ་སློབ་གྲྭའི་གི་ལོ་རྒྱུས་སྙིང་བསྡུས་ཤིག་དེ་ནི་མ་ཞུས་པ་ཡིན་ན། ཨ་ནི་སློབ་གྲྭ་འདི་ཨ་ནི་ཕྱི་ལོ་1962་ལོ་ལ་ཨ་ནི་ད་ལྟ་ཀུ་ལུ་མ་ན་ལི་ཁྱབ་ཁོངས་ལ་ཨ་ནི་ལམ་བཟོ་རྒྱུག་མཁན་གྱི་ཨ་ནི་ཕ་མ་ཚོའི་གི་ཕ་མ་ཚོ་ཁོ་ན་ཚོའི་གི་ཨ་ནི་ཅིག་གི་ཕ་མས་གི་ཕྱག་དངུལ་བསྡུ་རུབ་བྱས་བྱས་ནས་ཨ་ནི་ཐོག་མ་ཨ་ནི་བུ་བཅོལ་ཁང་གི་རྣམ་པའི་ཐོག་ལ་ཨ་ནི་སློབ་གྲྭ་དེ་1962་ཐོག་62་ལོ་ལ་ཨ་ནི་འདུག་སེ་འགོ་འཛུགས་གནང་བཞག་ཞེས་ཞུ་ཡས་ཡིན། ཨ་ནི་སྐབས་དེ་དུས་སྒང་ལ་ཨ་ནི་ད་ལྟ་ཐོག་མ་དེ་ལ་སྤུ་གུ་20་ཅིག་ཨ་ནི་ཁོ་རང་ཚོ་ད་དེ་ལམ་བཟོ་རྒྱུག་མཁན་གྱི་ཕ་མ་རང་གི་ཨ་ནི་སྤུ་གུ་དེ་གས་ལམ་བཟོ་རྒྱུག་པའི་སྐབས་ལ་ཨ་ནི་སྤུ་གུ་བཞག་ས་མེད་པ་དང་དེ་འདྲའི་གི་ཨ་ནི་ཅིག་གི་ལམ་ཁ་གི་ཟུར་ལ་ཨ་ནི་སྤུ་གུ་དེ་གས་བཞག་དགོས་ཀྱི་ཡོད་དུས་སྒང་ལ་ཨ་ནི་དཀའ་ངལ་ཡོད་པའི་ཆ་ནས་ཨ་ནི་དེ་མ་ན་ལི་ལ་ད་ལྟ་རྙིང་མ་དགོན་པ་ཅིག་ཡོད་རེད། རྙིང་མ་དགོན་པའི་གི་མདུན་ཐང་ལ་ཨ་ནི་གུར་བརྒྱབ་བྱས་ནས་ཨ་ནི་སློབ་གྲྭ་དེ་འདུག་སེ་སྤུ་གུ་20་ཅིག་ཨ་ནི་བུ་བཅོལ་ཁང་གི་རྣམ་པའི་ཐོག་ནས་ཨ་ནི་ཁོ་རང་ཚོ་འགོ་བཙུགས་གནང་བཞག་ཞེས་འདི་ཞུ་ཡས་ཡིན། ཨ་ནི་འདིའི་རྗེས་ལ་ཨ་ནི་རིམ་པས་ཀྱི་ཨ་ནི་སྤུ་གུ་མང་རུ་མང་རུ་མང་རུ་ཕྱིན་དུས་སྒང་ལ་ཨ་ནི་ཅིག་སློབ་གྲྭ་དེ་མར་ཨ་ནི་མ་ན་ལི་ནས་མར་སྤོས་བྱས་ནས་ཨ་ནི་ང་ཚོ་ད་ལྟ་བི་གི་ཝ་ལ་བོད་པ་ཅིག་གི་འདི་ནས་ས་གནས་གནས་སྡོད་པ་དེ་འདྲ་བཞུགས་སའི་གི་སྔོན་མ་ད་ལྟ་རྒན་གསོ་ཁང་ཅིག་ཡོད་རེད། ཨ་ནི་རྒན་གསོ་ཁང་དེའི་དེ་ལ་ཨ་ནི་སློབ་གྲྭ་དེ་ད་ལྟ་འཛིན་གྲྭ་གཉིས་པ་བར་དུ་འདུག་བྱས་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཕྱག་རོགས་གནང་བྱས་ནས་འདུག་བྱས་ནས་འགོ་འཛུགས་ཡས་འདུག་བྱས་ནས་བྱུང་ཤག་ཞེས་ཞུ་ཡས་ཡིན། འདི་དང་ཨ་ནི་ད་ད་ལྟ་མ་ན་ལི་གི་སློབ་གྲྭ་འདི་ཨ་ནི་ཆགས་ཡུལ་འདི་ག་འདྲས་ཅིག་ཡོད་རེད་ཞུ་བ་ཡིན་ན། ཨ་ནི་མ་ན་ལི་ད་ལྟ་ད་ལྟའི་གི་སློབ་གྲྭ་འདི་ཨ་ནི་མ་ན་ལི་ཁྲོམ་ནས་ཨ་ནི་དེ་མ་ཀི་ལོ་མི་ཊར་4་ཅིག་གི་སྔོན་ལ་མ་ན་ལི་མ་འབྱོར་སྔོན་ལ་ཀི་ལོ་མི་ཊར་4་ཅིག་བྱས། ཨ་ནི་སློབ་གྲྭའི་གི་མདུན་གྱི་གཡས་ཕྱོགས་ལ་ཨ་ནི་ད་ལྟ་གཙང་པོ་བི་ཨེས་བྱས་ནས་འདུག་སེ་ཡོད་རེད། ད་ག་ནང་བཞིན་པ་ཨ་ནི་སློབ་གྲྭའི་གི་ཁོར་ཡུག་དང་དེ་གའི་ཆ་ཚང་ཅིག་ཡུལ་ལྗོངས་ཁོར་ཡུག་གི་ཁོར་ཡུལ་ལྗོངས་ཅིག་ལ་ཧང་སང་ཡས་ཀྱི་ཨ་ནི་དཔེ་མ་སྲིད་པའི་སྙིང་རྗེ་པོ། ཨ་ནི་མདུན་ལ་ང་ཚོ་གཙང་པོ་བྱས། ཨ་ནི་གཙང་པོ་ནས་ཕར་བལྟས་པ་ཡིན་ན་རྒྱ་གར་གྲོང་གསེབ་ཁག་རེད། ཨ་ནི་ད་ག་ནང་བཞིན་པ་ཨ་ནི་ཤིང་ནགས་ནགས་ཚལ་དེ་འདྲ་ཡོད་དེ་ཉིད་ཀྱི་ཡུལ་ལྗོངས་ཧང་སང་ཡས་ཀྱི་ད་ཅིག་ས་གནས་མང་པོ་ཅིག་ལ་མེད་པའི་གི་ད་ཡུལ་ལྗོངས་ཧང་སང་ཡས་ཀྱི་མཛེས་སྡུག་ལྡན་པ་ཅིག་འདུག་སེ་ཡོད་རེད་ཟེར་ནས་ཞུ་ཡིན། ད་ད་ལྟ་གཙང་པོ་ནས་ཕར་བལྟས་པ་ཡིན་ན། ཨ་ནི་ད་ལྟ་རྒྱ་གར་གྲོང་གསེབ་རེད། ད་ག་ནང་བཞིན་པ་ཡུལ་ལྗོངས་ཅིག་ཤིང་ནགས་རེད། ཨ་ནི་དེ་ནས་ཤིང་ནགས་ནས་ད་ལྟའི་ང་ཚོ་ཕར་འདུག་སེ་རྒྱབ་ལ་བལྟས་པ་ཡིན་ན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་དེ་གའི་ཆ་ཚང་ཅིག་རི་རྒྱུད་འདུག་བྱས་ནས་རིང་པོ་ཅིག་ང་ཚོ་འདུག་སེ་མཐོང་ཡ་ཡོད་རེད། ཨ་ནི་རི་རྒྱུད་འདིའི་ནང་ནས་ཨ་ནི་ང་ཚོ་ཅིག་འདིའི་ནང་ལོགས་ནས་ཨ་ནི་ཁ་ཐུག་ད་ལྟ་སློབ་གྲྭ་ནས་མར་བལྟས་པ་ཡིན་ན་ཨ་ནི་སྟོད་གངས་རིན་པོ་ཆེ་འདྲ་བའི་གི་ཨ་ནི་དེ་ལ་ཅིག་ཧ་ལམ་ལོ་ཆ་ཚང་ཅིག་ཨ་ནི་གངས་རི་བསྡད་དེ་ཡིན་གྱི་ཨ་ནི་ང་ཚོ་རི་སྙིང་རྗེ་པོ་ཅིག་ཡོད་ཟེར་ནས་ཞུ་ཡིན། འདི་ད་ལྟ་རིམ་པས་ཀྱི་ད་སློབ་གྲྭ་གི་ད་ལྟ་ཅིག་གི་འཕེལ་རིམ་གྱི་ཐོག་ལ་ཅིག་མར་ཞུས་པ་ཡིན་ན་ཨ་ནི་ད་1962་ནས་འགོ་བཙུགས་བྱས་ནས་ཨ་ནི་དེ་ནས་རིམ་པས་ཀྱི་ཨ་ནི་ང་ཚོ་རྒན་གསོ་ཁང་ལ་མར་སྤོས། དེ་ནས་ཨ་ནི་1978་ལོ་ལ་ཨ་ནི་ང་རང་ཚོ་རང་གཞུང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སློབ་གྲྭ་འདུག་བྱས་ནས་ད་ཅིག་རྩིས་ལེན་བྱས་ནས་ཤེས་རིག་ལས་ཁུངས་ནས་རྩིས་ལེན་བྱས་ནས་ད་ག་ནང་བཞིན་པ་ད་སློབ་གྲྭའི་ནང་ལོགས་ལ་ཨ་ནི་དགོས་མཁོའི་གི་མཐུན་རྐྱེན་ཨ་ནི་དགེ་རྒན་གྱི་མཐུན་རྐྱེན་བསྐྲུན་བྱས་ནས་ཨ་ནི་78་ནས་འགོ་བཙུགས་ནས་རིམ་པས་འཛིན་གྲྭ་འདི་འཕེལ་རིམ་པ་ཕྱིན་བྱས་ནས་འཛིན་གྲྭ་བརྒྱད་པ་བར་དུ་འདུག་བྱས་ནས་ཆགས་ཡོད་རེད། ཨ་ནི་ཅིག་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་བརྒྱད་པ་བར་དུ། ཨ་ནི་སྐབས་དེ་དུས་ག་ནང་དུ་སྔོན་འགྲོའི་གི་ད་དུང་རྣམ་པ་འདི་ཨ་ནི་འདུག་སེ་སྔོན་འགྲོ་ལ་ནི་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ད་སྔོན་འགྲོ་དང་པོ་སྔོན་འགྲོ་གཉིས་པ་སྔོན་འགྲོ་གསུམ་པ་ཟེར་ཤེས་ཡོན་སྲིད་བྱུས་ཀྱི་ཞུ་ར་ཤེས་ཡོན་སྲིད་བྱུས་བཞིན་གྱི་ཨ་ནི་ད་ལྟ་སྔོན་འགྲོ་རིམ་པ་གསུམ་བྱས་ནས་འདུག་སེ་འགྲོ་བསྡད་ཡོད་རེད་བ། འདུག་སེ་ནས་ད་འཛིན་གྲྭ་བརྒྱད་པ་བར་དུ་འདུག་སེ་ནས་ཡོད་རེད་ཟེར་ཞུ་ཡིན་རྒན་གསོ་ཁང་ལ་ར། ཨ་ནི་འདི་ནས་སྤྱི་ལོ་1993་ལོ་ལ་ཨ་ནི་ད་ལྟ་མ་ན་ལི་ལ་ཨ་ནི་ཆུ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་སྒང་ལ་ཆུ་ལོག་བྱུང་བའི་སྐབས་ལ་ཨ་ནི་ཅིག་གི་སློབ་གྲྭ་རྙིང་པ་ད་ལྟ་འདིའི་ནས་ཀྱི་ཨ་ནི་ཕར་ཕྱོགས་རྒྱབ་ལ་སྨན་ཁང་རེད། དེ་གའི་ཆ་ཚང་ཅིག་ཆུས་དེད་པ་རེད། སྨན་ཁང་དང་དེ་གའི་ཆ་ཚང་ཅིག་ཆུས་དེད་དེ་འདྲས་བྱས་བྱས་ནས་ཨ་ནི་སྤྱི་ལོ་1994་ལོ་ལ་ཨ་ནི་ད་ལྟ་ཆུ་ལོག་གི་ཉེན་ཁ་ཚ་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ཨ་ནི་སློབ་གྲྭ་འདི་ཆ་ཚང་ཅིག་ལོ་གཅིག་གི་རིང་ལ་ཨ་ནི་ད་ལྟ་ཁྲོམ་གྱི་ནང་ལོགས་ལ་ཟ་ཁང་བརྒྱབ་བསྡད་མཁན་གྱི་དེ་འདྲའི་ཁང་པ་ཅིག་བརྒྱབ་བཞིན་པའི་གི་ཟ་ཁང་ཅིག་བ་ལ་ཨ་ནི་ལོ་གཅིག་འདུག་བྱས་ནས་94་ལོ་ལ་འདུག་བཙུགས་གནང་ཡོད་རེད། འདི་ནས་ཨ་ནི་95་ནས་བྱས་ནས་རེད་བ། 94 95 ཨ་ནི་96་ནས་བྱས་ནས་ཨ་ནི་ང་ཚོ་ད་ལྟ་ད་ལྟའི་གི་ཅིག་ད་ལྟ་ཀི་ལོ་མི་ཊར་4། མ་ན་ལི་དམའ་རིམ་ངོས་ལ་ཀི་ལོ་མི་ཊར་4་ཡོད་རེད་ལབ་ཡ་འདི་ད་ལྟ་རང་རེའི་ད་ལྟའི་གི་སློབ་གྲྭ་འདི་ཨ་ནི་འདུག་བྱས་ནས་ཆགས་བྱས། ད་96་ནས་དེ་མར་སྤོས་བྱས་ནས་ཨ་ནི་འཛིན་གྲྭ་བརྒྱད་པ་བར་དུ་འདུག་བྱས་ནས་ད་ང་ཚོ་ཚགས་ཚུད་པོའི་ཐོག་ནས་སློབ་གྲྭ་འདུག་བྱས་ཕྱིན་ཡོད་རེད་ཟེར་ཞུ་ཡི་ཡིན། ཕྱི་ལོ་1999་ལོ་ལ་ཨ་ནི་ད་སློབ་གྲྭ་འདི་ད་ཤེས་རིག་ལས་ཁུངས་ནས་ཨ་ནི་སམ་བྷོ་ཊ་རྩིས་བཞེས་ནས་ད་ད་ལྟ་བར་དུ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་ཨ་ནི་འདུག་བྱས་ནས་ད་འཛིན་སྐྱོང་གནང་ནས་བཞུགས་ཡོད་རེད། འདི་དང་ད་ས་གནས་འདི་གི་ཕ་མ་འདི་གས་ཀྱི་འཚོ་རྟེན་གཙོ་བོ་འདི་ཨ་ནི་དེ་དབྱར་ཁའི་དུས་ཚོད་སྐབས་ལ་ཨ་ནི་དེ་ཚོང་ལས་ཡིན་དུས་སྒང་ལ་ཨ་ནི་དབྱར་ཁ་ཚོང་བརྒྱབ་པའི་སྐབས་ལ་ཨ་ནི་སྤུ་གུ་འདི་གས་དེ་ཨ་ནི་བཞག་ས་མེད་པ་དང་དེ་འདྲས་ཀྱི་དཀའ་ངལ་ཡོད་དུས་ཨ་ནི་ས་གནས་ལ་ཨ་ནི་ད་མཛད་གཙོ་རྣམ་པ་གཅིག་གི་གཟིགས་སྐོར་བརྟག་ཞིབ་གནང་མཁན་སུ་ཕེབས་པ་ཡིན་ནའི་གས་ཨ་ནི་དེ་ཚོ་ལ་ཨ་ནི་ང་ཚོ་དེ་ས་གནས་དེ་ལ་ཨ་ནི་ཉལ་ཁང་ཅིག་དགོས་འདུག་ཟེར་བྱས་ནས་ཨ་ནི་ཀྱི་ཕ་མའི་འཐུས་མི་རྣམ་པ་ཚོ་རེད། ས་གནས་གཞིས་འགོ་རེད། རབ་དང་རིམ་པས་ཀྱི་ད་འདུག་བྱས་ནས་ཞུ་གི་ཡོད་རེད། སོང་ཙང་འདི་ཞུ་གི་ཡོད་པ་ལ་བརྟེན་བྱས་ནས་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ཀྱི་ཨ་ནི་ད་ལྟ་2002་ཀྱི་ལོ་ལ་ཨ་ནི་དགུན་དར་ལ་ཨ་ནི་འབྲིང་རིམ་སློབ་གྲྭ་འདུག་བྱས་ནས་འགོ་བཙུགས་གནང་ཡ་རེད། སོང་ཙང་འབྲིང་རིམ་སློབ་གྲྭ་འགོ་བཙུགས་པ་ནས་བྱས་བྱས་ནས་ཨ་ནི་སློབ་གྲྭ་འདིའི་གི་སྤུ་གུ་འཛིན་གྲྭ་དྲུག་པ་གི་ཡན་ཆད་དྲུག་པ་ནས་བརྒྱད་པ་བར་དུ་སྤུ་གུ་དེ་གའི་ཆ་ཚང་ཅིག་ཨ་ནི་དགུན་དར་ལ་འབྲིང་རིམ་སློབ་གྲྭ་ལ་མར་གནས་སྤོས་བྱས་བྱས་ནས་ཨ་ནི་2002་ནས་བྱས་ནས་ཨ་ནི་སློབ་གྲྭ་འདི་གཞི་རིམ་འོག་མའི་གི་སློབ་གྲྭ་འདུག་བྱས་ནས་འགོ་བཙུགས་ཡོད་རེད། དེ་ད་ནི་ད་ལྟའི་ཆ་ལ་ད་2006་ནས་བྱས་ནས་རེད་བ། ཨ་ནི་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་དེ་གའི་ཆ་ཚང་ཅིག་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་ད་སྒྲོམ་གཞི་གི་ཐོག་ལ་ད་སློབ་གྲྭ་དེ་སྤྱིར་བཏང་ཆ་ཚང་ཅིག་འདུག་འགྲོ་དང་འགྲོ་བཞིན་པ་རེད་ཟེར་ནས། ད་སློབ་གྲྭའི་གི་ལོ་རྒྱུས་དང་མ་སོང་སྙིང་བསྡུས་བྱས་ནས་ངས་དེ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་དེའི་རྗེས་ལ་ནི་ངས་འཛིན་གྲྭ་དེ་གའི་ཆ་ཚང་ཅིག་ཨ་ནི་འཛིན་གྲྭ་དང་ད་ག་ནང་བཞིན་མ་ང་ཚོས་ད་ལྟ་སློབ་གྲྭ་འདིའི་ནང་ལ་ཕྱག་ལས་གནང་བསྡད་མཁན་གྱི་དགེ་རྒན་དེ་གའི་ཨ་ནི་གི་ངོ་སྤྲོད་ལེས་ལེས་བྱས་ཞུ་ཡས་ཡིན། ད་ལས་བྱེད་འདུག་ཟེར་ནས་རིམ་པས་བྱས་ནས་ང་ངོ་སྤྲོད་ཞུ་ཡས་ཡིན། ཨ་ནི་ཁོ་རང་མཚན་ལ་ནི་བསོད་ནམས་དབང་འདུས་ལགས། ཨ་ནི་རྩེ་དྲུང་། ཨ་ནི་ད་ལྟའི་ཆ་ལ་ད་ཕྱག་ལས་གནང་ནས་ཕལ་ཆེར་ལོ་གཉིས་ལྷག་ཙམ་འདུག་ཟེར་འགྲོ་གི་ཡོད། བཀྲ་ཤིས་བདེ་ལེགས། མཚན་ལ་ནི་བསྟན་པ་རྒྱལ་པོ་ལགས། ང་ཚོའི་ཡི་གེ་དང་ཁམས་གསུམ་གཅིག་ལྕོགས་ཀྱི་དེ་ད་ལོ་སྤྱི་ཟླ་དང་པོའི་ནང་ལ་ནི་གནས་སྤོས་བདེ་སྐྱིད་གླིང་ནས་ཚུར་ཕེབས་པ་རེད། ཨ་ནི་འདི་ད་ང་ཚོ་སློབ་གྲྭའི་གི་དཔེ་མཛོད་ཡིན། ཨ་ནི་ད་ལྟའི་ཆ་ལ་ནི་དཔེ་མཛོད་དོ་དམ་པ་རྒན་བྱམས་པ་ཆོས་འཛིན་ལགས། ཨ་ནི་རྒན་ལགས་རྩ་བའི་གི་དེ་ནས་བོད་ཡིག་གི་དགེ་རྒན་དང་ཨ་ནི་དཔེ་མཛོད་ཀྱི་དོ་དམ་གཅིག་ལྕོགས་འདུག་ཟེར་གནང་བཞུགས་ཡོད། ད་ལྟ་བོད་ཡིག་གི་ཚོགས་འདུ་དང་དེའི་སྐབས་ལ་བྱིས་པའི་གི་སློབ་ཚན་ཡར་རྒྱས་གཏོང་ཡས་ཀྱི་ཆེད་དུ་རྩ་བའི་འཛིན་གྲྭའི་ནང་ལོགས་ལ་འཛིན་གྲྭའི་དཔེ་མཛོད་ཡོད་དེ་ཡང་ནི་ཡང་ཞབས་ཞུ་ལ་དཔེ་མཛོད་ཁང་དུ་ཕྱིན་བྱས་ནི་དེ་ཚོ་བོད་ཡིག་གི་ལ་གི་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་ནས་དཔེ་མཛོད་ཀྱི་མཚམས་མཚམས་བྱས་ནས། འདི་ང་ཚོའི་རོལ་ཆ་ཁང་ཟློས་གར་གྱི་འདི་ཡིན། ཁང་པ་རོལ་ཆ་ཁང་ཡིན་ཟེར་ཞུ་ཡིན། ཨ་ནི་ང་ཚོ་ཟློས་གར་རྒན་ལགས་རྒན་བསྟན་འཛིན་སྒྲོལ་མ་ལགས། ཨ་ནི་རྒན་བསྟན་འཛིན་སྒྲོལ་མ་ལགས་དཔེ་སྟོན་སློབ་གྲྭ་ནས་ཚུར་གནས་སྤོས་ཕེབས་ཟིན། ད་ལྟའི་ཆ་ལ་ད་ང་ཚོ་འདིའི་སློབ་གྲྭ་ལ་ལོ་གསུམ་ཞིག་འགྲོ་བསྡད་ཡོད་རེད་ཟེར་ཞུ་ཡིན། ཨ་ནི་ཁོ་རང་ཚོ་དེ་གའི་འཛིན་གྲྭ་ལྔ་པའི་གི་ཨ་བ་ཚོ་རེད། ད་རོལ་ཆ་དཔེ་མཁས་པོ་ཡོད་རེད་ར། འདི་རོལ་ཆ་ཞིག་བཏང་གནང་དང་། འཛིན་གྲྭ། ད་ལྟ་ང་ཚོ་མཉམ་བསྲེས་འཛིན་གྲྭ་འདུག་སེ་འགྲོ་བསྡད་ཡོད་རེད། བི་ཀྲམ་ཤི་ལ། ཨ་ནི་འཛིན་གྲྭ་འདིའི་ནང་ལ་མཉམ་བསྲེས་འཛིན་གྲྭ་དང་པོ་དང་གཉིས་པ་མཉམ་བསྲེས་འདུག་སེ་འགྲོ་བསྡད་ཡོད་རེད། འཛིན་གྲྭའི་གི་ད་ད་ཅི་ངས་ཁོར་ཡུག་གི་ཅིག་ཞུས་ཡིན་པ། ཨ་ནི་དེ་ནས་རྒན་མོ་ནས་ཕལ་ཆེར་འཛིན་གྲྭའི་ཁོར་ཡུག་འདི་མ་རྣམ་པ་ཚོ་ལ་བསྟན་ཞུས་པ་ཡིན་ན་ཕལ་ཆེར་ཞེ་དྲག་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ ཨ་ནི་འཛིན་གྲྭ་ནས་མར་འདུག་སེ་བལྟས་སོང་ན་འདི་ཆུ་གཙང་པོ་འདི་གཙང་པོ་འདིའི་མིང་ལ་ནི་བི་ཨས་ད་ཅི་ཞུས་པ་ནང་བཞིན་པ་བྱས། ཨ་ནི་ཕ་གིའི་རི་འདི་གས་ཧི་མ་ལ་ཡའི་རི་རྒྱུད་བྱས། ཨ་ནི་ཕ་གིའི་དཀྱིལ་ལ་གངས་རི་ཡོད་པ་འདི་གས་གངས་རི་ཡོད་པ་འདི་ཨ་ནི་འདི་ཧ་ལམ་ཧ་ལམ་ལོ་ཆ་ཚང་ཅིག་ཏུ་ཕྱིན་ནས་གངས་མ་ཞུ་ནས་འདི་གས་རེད། ཨ་ནི་འདི་དུས་གངས་རིན་པོ་ཆེ་འདྲ་བོ་ར་བྱས་ཡོད་རེད། འཛིན་གྲྭ་འདིའི་མིང་ལ་ནི་ང་ཚོ་ཏག་ཤ་ཤི་ལ་ཏག་ཤ་ཤི་ལ་འཛིན་གྲྭ་ཞུ་གི་ཡོད། འཛིན་གྲྭ་འདིའི་ནང་ལ་ད་ལྟ་འཛིན་གྲྭ་གསུམ་པ་འཛིན་གྲྭ་གསུམ་པའི་གི་ཕྲུ་གུ་དེ་གའི་དེ་གྲངས་འབོར་མང་བ་ཡོད་པའི་ཆ་ནས་ནི་ད་ལྟ་ཁོ་རང་ཚོ་ལོགས་སུ་ཁོ་རང་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ཆེད་མངགས་ཞུ་མེད་ཐལ་བྱས་ནས་ཁོ་རང་ཚོ་ལོགས་སུ་འཛུགས་བཞག་ཡོད་རེད་ཞུ་གི་ཡིན། ཚན་རིག་རྒན་ལགས་ཚེ་རིང་དབྱངས་སྒྲོན་ལགས། ཨ་ནི་རྒན་ལགས་དེ་ད་ཕྱག་ལས་གནང་བཞིན་འདུག་ལོ་གཉིས་ལྷག་ཙམ་ཞིག་ཡོད་རེད་ཞུ་གི་ཡིན། ད་ལྟ་འཛིན་གྲྭ་གསུམ་པའི་ནང་ལོགས་ལ་ང་ཚོ་ཕྲུ་གུ་བརྒྱད། ཕྲུ་གུ་བརྒྱད་ཡོད། འཛིན་གྲྭ་ཚང་མའི་ནང་ལོགས་ལ་ང་ཚོ་འཛིན་གྲྭའི་གི་དཔེ་མཛོད་རེད། ཨ་ནི་ད་འཛིན་གྲྭ་འདི་ད་ལྟ་རང་བྱུང་ཚན་རིག་གི་འཛིན་གྲྭ་ཡིན་དུས་ཙམ་ལ་ཨ་ནི་ད་ལྟ་འཛིན་གྲྭའི་གི་ཁོར་ཡུག་འདི་གའི་ཆ་ཚང་ཅིག་ཨ་ནི་རང་བྱུང་ཚན་རིག་དང་འབྲེལ་བའི་གི་ཨ་ནི་འདི་གའི་གྱང་ཁ་དང་ད་དེ་མ་སྟོན་ཡས་འདི་གའི་ཆ་ཚང་ཅིག་རང་བྱུང་ཚན་རིག་དང་འབྲེལ་བའི་གི་ཁོར་ཡུག་ཏུ་བྱས་ནས་བསྐྲུན་བཞག་ཡོད། ཨ་ནི་འཛིན་གྲྭ་བཞི་པ་དང་ལྔ་པ་མཉམ་བསྲེས་ནཱ་ལེནྡྲ་འཛིན་གྲྭ། འཛིན་གྲྭ་འདི་ང་ཚོ་དམིགས་བསལ་གྱི་ད་ལྟ་ཨང་རྩིས་འཛིན་གྲྭ་རེད་ཟེར། ཨང་རྩིས་ཀྱི་འཛིན་གྲྭ་ཞིག་རེད། ཨ་ནི་འཛིན་གྲྭ་འདི་ནང་ད་ཨང་རྩིས་དང་འབྲེལ་བའི་གི་ཅིག་གྱང་ཆ་དང་སོགས་པ་དང་གང་ཅི་ཆ་ཚང་ཅིག་ཁྲིད་ཆས་ཆ་ཚང་ཅིག་ད་ལྟ་ཨང་རྩིས་དང་འབྲེལ་བའི་གི་ཁྲིད་ཆས་ཆ་ཚང་ཅིག་དེ་ལ་ཡོད་ཞུ། ཨ་ནི་རྒན་བློ་བཟང་ཆོས་སྒྲོན་ལགས། དེ་སློབ་གྲྭ་འདི་ནང་ལ་ཕྱག་ལས་གནང་བྱས་ནས་ནི་ལོ་20་ལྷག་འདུག་སེ་ནས་གྲུབ་ཡོད་རེད། ཨ་ནི་རྒན་ལགས་རྒན་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་ཨང་རྩིས་ཀྱི་འགན་འདི་གའི་ཆ་ཚང་ཐུགས་འགན་ཆ་ཚང་བཞེས་བྱས་ནས་རྒན་ལགས་ཀྱིས་ཁྲིད་གནང་གི་ཡོད་རེད་ཞེས་ཞུ། ང་ཚོའི་སྔོན་འགྲོའི་འཛིན་གྲྭ། ཨ་ནི་སྔོན་འགྲོ་དང་པོ་གཉིས་པ་གསུམ་པ་གསུམ་མཉམ་བསྲེས་ཐོག་ལ་འགྲོ་བསྡད་རེད། ད་ལྟའི་ཆ་ལ་ང་ཚོ་གཅིག་གི་སྒོ་རྒྱ་བསྡམས་པའི་དུས་ཚོད་དེ་ལ་ནི་དངོས་འཛིན་གྲྭ་དངོས་དང་ཨ་ནི་དྲ་ཐོག་གཉིས་ཆ་སྒང་ལ་ཕེབས་ཀྱི་ཡོད་དུས་སྒང་ལ་དངོས་བཏང་ཡོང་མཁན་ཕྲུ་གུ་ཆ་ཚང་ད་ལྟ་འདིའི་ནང་ལ་ད་སྔོན་འགྲོ་དང་པོ་གཉིས་པ་གསུམ་པ་གསུམ་ཆ་གི་ཕྲུ་གུ་ད་ལྟ་འདུག་སེ་ཕེབས་ཡོད་རེད། ཨ་ནི་རྒན་ལགས་ཀྱི་མཚན་ལ་རྒན་ཕུར་བུ་ལྷ་མོ་ལགས། ཨ་ནི་སྔོན་འགྲོའི་གི་ཨང་རྩིས་རྒན་ལགས་ཀྱིས་ཁྲིད་གནང་གི་ཡོད་ཟེར་ཞུ་ཡིན། ཨ་ནི་རྒན་ལགས་མཚན་ལ་རྒན་རྣམ་རྒྱལ་སྒྲོལ་མ་ལགས། ཨ་ནི་ད་ཁོ་རང་གཉིས་ཆ་ཨ་ནི་ད་ལྟ་ཕྱག་ལས་གནང་བྱས་ནས་ཨ་ནི་རྒན་རྣམ་རྒྱལ་སྒྲོལ་མ་ལགས་ཆ་བཞག་པ་ཡིན་ན་ཨ་ནི་ལོ་30་ལྷག་འདུག་ཟེར་ནས་ད་སྔོན་འགྲོ་རང་གི་ཕྲུ་གུ་གི་སློབ་སྦྱོང་གི་ཐོག་ལ་འདུག་ཟེར་ནས་སློབ་ཁྲིད་གནང་བཞུགས་ཡོད་རེད། ད་ག་ནང་བཞིན་པ་མི་འདྲ་ཕུར་བུ་ལྷ་མོ་ལགས་ཡིན་པ་ཡིན་ནའི་ལོ་15་ལྷག་འདུག་ཟེར་ནས་འགྲོ་གི་ཡོད། ཨ་ནི་ཧང་སང་ཡས་ཀྱི་ཨ་ནི་ཅིག་སྔོན་འགྲོའི་གི་སློབ་ཁྲིད་གནང་ཡས་ཀྱི་ཐོག་ལ་ཉམས་མྱོང་དང་མ་སོང་ཧང་སང་ཡས་ཀྱི་ཡག་པོ་ཡོད་རེད་ཞུ་ཡིན། ཨ་ནི་དེ་ནས་ཡ་འདི་རེད། འཛིན་གྲྭ་གཅིག་དེ་ལ་བྱས། ཨ་འདིའི་ནང་ལོགས་ལ་ཡང་བོད་ཡིག་ཁྲིད་ཀྱི་ཡོད་རེད། སྤྱིར་བཏང་གི་ད་ལྟ་སྔོན་འགྲོའི་ནང་ལོགས་ལ་ང་ཚོ་འཛིན་གྲྭ་གསུམ་འདུག་སེ་བཟོས་ཡོད་རེད། འཛིན་གྲྭ་གཅིག་འཛིན་ཁང་གཅིག་འདི་བྱས། ཨ་ནི། ཨ་ནི་སྔོན་འགྲོའི་གི་འཛིན་གྲྭ་གཅིག་དེ་འདུག་བྱས། ཨ་ནི་འདིའི་ནང་ལོགས་ལ་ཕྲུ་གུ་ད་ད་ལྟ་སློབ་ཁྲིད་འདི་གཙོ་བོ་འདི་ཕ་གིར་ཕྱིན་བྱས་བྱེད་སྒོ་ཁག་ཡོད་རེད་བ། རྩེད་མོ་རྩེ་ཡ་དང་ཅིག་འདི་མ་ཡིན་པའི་ཅིག་གི་བྱེད་སྒོ་ཅིག་མི་འདྲ་བ་ཁག་དེ་གའི་ཆ་ཚང་ཅིག་ཨ་ནི་ཕྲུ་གུ་དེ་གའི་དེ་ལ་འདུག་བྱས་ནས་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཚོར་ཤེས། སྔོན་འགྲོའི་གི་འཛིན་གྲྭ་གཅིག་འདི་ཆགས་ཡོད་རེད། འདིའི་ནང་ལོགས་ལ་ནི་བྱེད་སྒོ་མང་ཆེ་དེ་ན་རྒྱུན་ལྡན་ལས་རིགས་ཀྱི་བྱེད་སྒོ་སྦྱོར་བ་དེ་མང་ཆེ་ཅིག་ཕྲུ་གུ་དེ་ལ་འཛིན་གྲྭའི་སློབ་ཁྲིད་བྱེད་སའི་གི་འཛིན་གྲྭ་ལ་མར་ཐོན་བྱས་ནས་དེ་ལ་ཕེབས་བྱས་ནས་རྒྱུན་ལྡན་ལས་རིགས་ཀྱི་བྱེད་སྒོ་ཁག་དེ་གའི་ཆ་ཚང་ཅིག་ནི་འཛིན་གྲྭ་འདིའི་ནང་ལ་བྱེད་ཀྱི་ཡོད། བྱས། རྩ་བའི་འཛིན་གྲྭ་བཞི་པའི་ནང་ལ་ཕྲུ་གུ་དྲུག་ཡོད་རེད། ནི་གཅིག་ད་ལྟ་ངན་གཏོང་རེད། ལོར་ལ་འདི་རྒྱ་ཡིན་པས། དེ་ནས་ནམ་རྒྱུན་འདི་འདི་རེད་བ། སྔོན་འགོག་གི་ཟུར་བཀག་ཁང་པ་བྱས། ཨ་ནི་ང་ཚོ་ད་ལྟ་ཕ་མའི་འཐུས་མི་རང་གིས་གོ་སྒྲིག་ཞུས་ནས་ཟླ་བ་3་གྱི་རིང་ལ་ཨ་ནི་མ་ན་ལི་ལ་གནས་སྡོད་ཀྱི་ཕ་མ་རིགས་ཀྱི་ཆ་ཚང་ཅིག་ད་ཚོང་ལས་མར་རྒྱ་སྟེང་ལ་མར་ཕེབས་ཀྱི་ཡོད་དུས་སྒང་ལ་ཨ་ནི་ཁོང་དགུན་ཁའི་དུས་ཚོད་ལ་ཨ་ནི་ཕྲུ་གུ་སློབ་སྦྱོང་བྱེད་དུས་སྒང་ཕྲུ་གུ་བཞག་ས་མེད་པའི་དཀའ་ངལ་ཡོད་ཙང་ནི་ཕ་མའི་འཐུས་མི་རང་གིས་ཨ་ནི་གོ་སྒྲིག་གནང་བྱས་ཨ་ནི་ང་ཚོ་དགུན་ཁ་ཟླ་བ་3་རིང་ཨ་ནི་ཉལ་ཁང་དེ་བྱས་ནས་བཞག་ཡོད་རེད་ཞུ་ཡ། ཨ་ནི་ཉལ་ཁང་མེད་པའི་སྐབས། ད་ལོ་ང་ཚོ་ཉལ་ཁང་ནང་ལ་ཕྲུ་གུ་15་ཡོད་རེད། ཕྲུ་གུ་15་ཡོད། ཨ་ནི་དེ་ལ་ཉལ་ཁང་གཟིགས་རྟོག་གནང་མཁན་དེ་ལ་ཞུ་གི་རེད། ཕྲུ་གུ་དེ་ཆ་ཚང་ཞིག་བརྒྱབ་བྱས་ནས་གཟིགས་གནང་ཡོད་རེད་ཞུ། འདི་གཟིམ་ཁང་ཉལ་ཁང་གི་གཟིམ་ཁང་ཡིན། ཨ་ནི་ད་དེ་ལ་གནམ་གཤིས་གྲང་མོ་ཞེ་པོ་ཅིག་ཡོད་དུས་སྒང་ལ་ཨ་ནི་ང་ཚོ་ཚལ་སྔ་དུ་བྱས་ནས་ཚ་གློག་སྤར་ནས་བཞག་བཞག་གི་ཡོད་རེད། ཨ་ནི་ཡང་ཕྲུ་གུ་ཉལ་ཁང་ལ་བཞུགས་པའི་སྐབས་ལ་ཨ་ནི་ཅིག་འཕྲོད་བསྟེན་གྱི་དཀའ་ངལ་དེ་འདྲ་བྱུང་བ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོའི་དམིགས་བསལ་གྱི་ད་ཅིག་གི་སྨན་པ་ལ་གཏུགས་བྱས་ནས་ཨ་ནི་ཕྲུ་གུ་ལ་ག་རེ་སྤྲད་ན་དགའ་གི་རེད་ཟེར་ནས་སྨན་པ་རང་གིས་ཨ་ནི་གཏུགས་བྱས་ནས་ལམ་སྟོན་གྱི་འོག་ལ་ཨ་ནི་ཕྲུ་གུ་གི་ཚ་སྨན་རེད། ཕྲུ་གུ་རང་གི་ཚ་སྨན་གོ་སྨན། ཨ་ནི་མ་ཤེས་པའི་སྨན་ལ་སོགས་པ་ད་ག་ནང་བཞིན་གཟུགས་པོ་ཟ་འཕྲུག་འདྲ་བོ་ཅིག་ལངས་པ་ཡིན་ན་འོ་དེ་འདྲའི་ཟ་འཕྲུག་བཅག་ཡ། ཨ་ནི་ཡང་ཆང་བ་བྱུང་ནས་ཅིག་ཆམ་པ་ཆམ་པ་བྱུང་ནས་ད་ཅིག་མིད་པ་ཅིག་འགག་པ་འདྲ་བོ་ད་དེ་འདྲ་ཡིན་ནའི་ང་ཚོ་དེ་འདྲས་བྱུག་བྱས་པ་བྱས། ཨ་ནི་ཡང་ད་ཏོག་དབྱིབས་གཉན་རིམས་19་གི་ད་འབྲེལ་བའི་གི་ཨ་ནི་ཅིག་ལམ་སྟོན་དེ་འདྲའི་ག་རེ་ཡོད་པ་དེ་འདྲའི་ཆ་ཚང་ཅིག་ང་ཚོ་ཨ་ནི་ཅིག་ཁ་ཤོ་ར་ཅིག་ལམ་སྟོན་གནང་ཡ་ཆོག་པ་བྱས་པ་དང་ཨ་ནི་ལག་བསྟར་བྱས་དེ་ཚོ་བྱེད་ཀྱི་ཡོད། དེ་ལ་ཕྲུ་གུ་གི་གཟིམ་ཁང་ཅིག་ཨ་ནི་དེ་ལ་སློབ་སྦྱོང་བྱེད་ས་རེད་པ། དགོང་དག་ང་ཚོ་སྔ་དགོང་གི་ཞལ་འདོན་ཚོགས་ས་རེད། ཨ་ནི་སློབ་གྲྭ་གྲོལ་ནས་ཡར་ཕེབས་དུས་སྒང་ལ་ཨ་ནི་སོ་སོ་གི་དོ་པོ་འཇོག་གི་རེད། ཁོ་རང་ཚོ་གི་དོ་པོ་བཞག་ས་ཤ་ཁང་དེ་འདྲ་བྱས། ཨ་ནི་སྒམ་བྱས། ཨ་ནི་ད་སོ་འཁྲུ་སོ་སྨན་དང་འཕྲུལ་ཆས་རིགས་ཆ་ཚང་ཅིག་ང་ཚོ་འདུག་སེ་ཡོད་རེད། ཨ་ནི་ཉལ་ཁང་རང་གི་གྲ་སྒྲིག་བྱས་བྱས་ཚང་མ་སྤྱི་ཡོངས་ཀྱི་གཅིག་པ་གཅིག་མཚུངས་ཀྱི་ཐོག་ནས་ཚོགས་བཅར་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་ཕྲུ་གུ་བགོ་བཤའ་བརྒྱབ་བྱུང་ནས་དེ་རེ་རེ་ཕྲུ་གུ་སོ་སོ་བགོ་བཤའ་བརྒྱབ་བྱས་ནས། ཨ་ནི་དེ་ལ་རང་སྦྱོང་བྱེད་ས་དེ་ཆ་ཚང་ཅིག་ཨ་ནི་ཡོད་རེད། རང་སྦྱོང་བྱེད་ཡ་རེད། དུག་ལོག་གོན་ཡ་རེད། ཅིག་གི་སྐྲ་ཤད་ཡ་རེད། ཞལ་འདོན་སྐྱོར་ཡ་རེད། དེ་ཆ་ཚང་ཅིག་དེ་ལ་བྱས། ཨ་ནི་ཉལ་ཁང་དེ་གི་གཙང་མ་གཙང་རྐྱང་བཞག་བྱས་ནས་རེད་པ། ཨ་ནི་ཚད་མེད་མེད་ཡ་དེ་བྱས་ཅིག་གི་དེ་བྱས་ན། སློབ་གྲྭའི་གསོལ་ཐབ་བྱེད་པ། ཨ་ནི་གསོལ་ཐབ་ནང་ལོགས་ཀྱི་སྣང་ཚན་འདི་གའི་ཆ་ཚང་གི་ཀུ་རེ་འདི་ད་འདི་གཅིག་དེ་ལ་འདུག་སེ་ཇ་དང་དེ་ཚོ་ཚ་པོ་བཟོ་བའི་ཆེད་དུ་བཞག་ཡོད་རེད། གཞན་དག་འདི་གའི་ཆ་ཚང་དེ་ང་ཚོ་འདིའི་རྒྱབ་ལོགས་ལ་འདུག་སེ་བཅུས་བཞག་རེད། ཨ་ནི་འདི་སྣང་ཚན་གྱི་པྲོ་སེ་སི་རེད་པ། པའིབ་ལའིན་གྱི་སྦུ་གུ་འདི་གའི་ཚང་མ་འདུག་སེ་སྦུག་ཕྱིན་ནས་ཆ་ཚང་མཐུད་ཡོད་རེད། ཅིག་གི་ཉེན་ཁ་ཆུང་བ་ཡོད་བྱས་འདུག་རྒྱབ་ལོགས་ཚང་མ་རླུང་འགྲོ་རེད། རླུང་འགྲོ་བྱས་ཚང་མ་སྟོང་པ་བྱས། དེ་བྱས་ཨ་ནི་ཁོ་ན་ང་ཚོའི་མ་བྱན་སམ་ཉིད་ལ་ཆོས་མིང་ལ་སམ་ཉིད། ཨ་ནི་རྡོ་རྗེ་སྒྲོལ་མ་ལགས་བྱས། དེ་རིང་ང་ཚོ་འདི་ཟས་བཅུད་འཕར་མའི་གི་བཅུད་ལྡན་ཟས་བཅུད། དེ་རིང་ང་ཚོ་ཕྲུ་གུ་ལ་ཁྱིར་བཏང་ཡ་ཡིན་ཟེར་ཞུས་ཡ། ད་དེ་འབྲས་ཀྱི་ཁྱིར་བྱས། ཨ་ནི་ད་ལྟ་ཁྱིར་ནང་ལོགས་ལ་ཚོགས་ཤོག་ཅིག་བླུགས་ཚར་ཡ་རེད། ཨ་ནི་ཤིང་འབྲས་སྐམ་པོ་འདི་གས་མར་བླུགས་བྱས། དེ་རིང་ཉིན་གུང་ཕྲུ་གུ་ལ་འདི་བྱས། འདི་མཉམ་པོ་ལ་ང་ཚོ་ཏིང་མོ་ཡོད། ཏིང་མོ་དང་ཨ་ནི་ད་ལི་བླུགས་བྱས་གནང་ཡིན།